ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བུ་ཆུང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་བྱེད་ད། བྱེད་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་བྱེད་ད། བཀྲ་ཤིས་བདེ་ལེགས་བྱེད་ད། ཨོ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན་ར། ཨ་ནི་ད་རིང་དང་པོ་ངེད་ཀྱི་མི་གཉིས་ཁྲིད་ལས་ཡོད། འདི་ངས་ངོ་སྤྲོད་བྱེད་ཆོག་པ་གཅིག་མི་གསུམ་ཁྲིད་ལས་ཡོད། མི་གསུམ། མི་རྫིག་པོ་གསུམ་ཁྲིད་ལས་ཡོད། དང་པོ་འདི་ངའི་པཱ་ལགས། གཉིས་པ་འདི་ངའི་བཟའ་ཟླ། གསུམ་པ་འདི་ངའི་བུ་ཆུང་། བུ་ཆུང་བཀྲ་ཤིས་བདེ་ལེགས་བྱེད་ཕ་གི། བཀྲ་ཤིས་བདེ་ལེགས་བྱེད་ད། བཀྲ་ཤིས་བདེ་ལེགས་བྱེད་ད་ཕ་གི། ཡོ། ཨ་ནི་ད་རིང་གི་བརྗོད་གཞི་འདི་ག་རེ་སྒང་ལ་ཡིན་ལབ་ན་ར། Who knows me better? སུས་ཀྱིས་ང་ལ་ཡག་ག་ཧ་གོ་གི་འདུག་ངོ་ཤེས་ཀྱི་འདུག་ངའི་པཱ་ལགས། ངའི་ཡང་ན་ངའི་བཟའ་ཟླ་སུས་ཡག་ག་ངོ་ཤེས་ཀྱི་འདུག་དེ་ལ་དྲི་བ་ཁ་ཤས་ཞུས། ཨ་ནི་ཁོ་རང་གཉིས་དྲི་བ་དེ་ལ། ཡ་ཡ་ཧ་ནི་སེང་གེ། ཨ་ནི་ཁོ་རང་གཉིས་ར་དྲི་བ་དེ་ལན་རྒྱག་རེད། ད་ཡོད་མ་རེད་ད། དང་པོ་དེ་ལས་སླ་ཤོས། མི་རེ་རེ་སྐད་ཆ། དང་པོ་ང་པཱ་ལགས་སྐད་ཆ་དྲིས། When is my birthday? ངེད་ཀྱི་ང་ག་དུས་སྐྱེས་རེད། ངེད་ཀྱི་སྐྱེས་ལོ་སྐྱེས་ཚེས་ག་དུས་ལ་ད། དང་ཤོས་ལས་སླ་ཤོས། 21st June 1992. Dead. ཚེས་ལ་ཕྱི་ཟླ་6་པའི་ཚེས་20། ཨོ་ག་ཚོད་རེད་ཤག་ཚེས། 20། ཨོ་ང་ཉི་མ་པཱ་ལགས་ཡང་ང་ཉི་མ་གཅིག་རྗེས་ལ་སྐྱེས། པཱ་ལགས་ནོར་པོའིན་གཅིག་ང་བསྟན་འཛིན། ཨོ་དྲི་བ་གཉིས་པ། ངས་ཁ་ལག་ཡག་ཤོས་ག་རེ་བཟོས། What food do I make well? ཐུག་པ། Are you sure? Chicken curry. ཨོ། ང་རང་སེམས་པ་ལ་ང་ཅི་ཀིན་ཀ་རི་ཡག་ཤོས་བཟོས་ཡོད་བསམ་གྱི་འདུག What is the most embarrassing moment I have had till now? ང་བསྟན་འཛིན། ཧང་མེ། Sure. པཱ་ལགས། Sunday market ཁྱིམ་པ་འདུག་ཟ་ཁང་ནང་ཟ་རེད། ཨོ་གཟུགས་པོ་གང་ཚ་ཁྱུ་ཚོ་ནང་ཐིམ། གཟུགས་པོ་ག་ཚོད་གཟུགས་པོ་ག་ཚོད་ཐིམ། ཨ་རམ་ཐིམ། ཆུང་ཆུང་དེ་ང་སློབ་གྲྭ་ར་པཱ་ལགས་འོ་དེ། འཛིན་གྲྭ་ག་ཚོད་ན་བདུན་པ་ཟིན་ན། No, I think so. ཁྱོད་པར་རྒྱག་ཏིས་ཁོ་པར་རྒྱག་ས། འཛིན་གྲྭ་བདུན་པ་ཟིན་གྱི་རེད་ཨ་ང་། ཡོད་འབྱོར། དེར་དོན། དུག་ལོག་འདི་དཀར་གྱི་འདུག་ཡ། དེ་འདྲའི་ཐོམ་ཐོམ་ཐོམ་ར། འདི་བར་ལ་ན་ལི་ཅིག་ཁ་པེ་ཤ་ད་མཐོང་གོ་ར་མ་དེ་ནང་འཛུལ་དེ་ག་གང་ཟག Yes. འོ་ད་དྲི་བ་བཞི་པ། What is some place I wish I could travel but I never have? ཨ་རི། ཨ་རི། ང་བསྟན་འཛིན། ང་ཡ་ཨ་རི་ལ་ད་ཡ། འགྲོ་ཐུབ་ཀྱི་ཡོད་མེད་རྒྱ་ཆར་ད། འོ་དེ་ས་ཆ་དེར་ད་ང་འགྲོ་ཐུབ་པ་བྱས་ཕྱི་ལོགས་ལ་ཡོད་ན་རེད་ད། འཆམ་འཆམ་འགྲོ་ལ་འོ་ལ། ཨོ་འཆམ་འཆམ་འགྲོ། ཨ་རི་ལ་ད་བེད་ཕ་བེད་འདི་ར། ས་ཆ་འདི་མ་རེད། ཨ་རི་འགྲོ་མ་རེད། ལ་ད་ས་ཆ་ག་རེ། སུའི་ཙི་ལན། སུའི་ཙི་ལན་ནས་མ་རེད། ང་བསྟན་འཛིན། དྲན་གྱི་འདུག་ཁ་ནས་དྲན་གྱི་མི་འདུག་ངེད་ཀྱི་རྒྱག་རྩེ་ཞིག་ལ་ཡིན་ངེས། འོ་དེ་ལས། ཨོ་དེ་ཨིན་ཌོ་ནེ་ཤི་ཡ་ན་ཡོད་ར། ཨིན་ཌོ་ནེ་ཤི་ཡ་ན་ལུང་པའི་ས་ཆ་ཅིག་མིང་ག་རེ། ཨོ། བ་ལི། ཨོ་བ་ལི། ཧ་གོ་ཡ་པ་ལ་བ་ལི་ལ་ན། ས་ཆ་ཨེ་འདྲ་གི་ཉོར། འོ་དེ་འགྲོ་ངེས་གྲུ་ནས་ང་འགྲོ་མྱོང་ད་མེད། ཡིན་ནས་འགྲོ་ཐུབ་པ་བྱས་རྩ་ཆུང་ཆུང་། འཆམ་འཆམ། ར། ད་དྲི་བ་ལྔ་པ། Have I ever walked in my sleep? ང་གཉིད་ཀྱི་ལ་ག་དུས་གོམ་པ་རྒྱག་འགྲོ་མྱོང་ཡོད་རེད། No. པ་ལ། གཉིས་པ་དྲི་བ་དྲུག་པ་འདི། Have I ever talked in my sleep? ང་གཉིད་ཀྱི་ལ་སྐད་ཆ་བཤད་ཀྱི་རེད། Yes, བཤད་ཀྱི་རེད། སྐད་ཆ་ག་བཤད་ཀྱི་རེད། བསམ་ན་ངུ་གི་རེད། ང་དེ་ཚེ། སྐད་ཆ་བཤད་ཀྱི་རེད། ད་དྲི་བ་ཡ། ཐ་མ་གཉིས་པ་འདིར་ད་འདི་དྲི། དྲི་བ་ཐ་མ་གཉིས་པ་འདིར་ད། Do ང་ཟི་མ་ལ། Do I have any tattoo? ང་ལ་ཊེ་ཊུ་ཡོད་རེད། ཡོད་མ་རེད། དངོས་གནས། དངོས་གནས། སྟོན་ན་ག་ཅེ། ཡོད་མ་རེད། ང་ཚོ་ང་ལ་ཊེ་ཊུ་ཡོད་རེད། ཁོ་ཉ་ཧ་འོང་འདུག་ང་ལ་ཊེ་ཊུ་ཡོད། ཨོ་ལ། སྟོན་ག་ཡོད་མ་རེད། ཡོད་མ་རེད། ང་ལ་ཊེ་ཊུ་མེད། ང་པཱ་ལགས་ཨ་མ་ཡི་ཊེ་ཊུ་མ་བྲིས་ལབ་འདུག་མ་ཡིན་པ། ཊེ་ཊུ་བྲིས་ན་ག་རེ་རེད་པས། ཊེ་ཊུ་བྲིས་ན་ཕོ་བ་ཕོ་མ་ལུས་དང་། ད་འདི་ཡ། Who is my favorite actress? ངེད་ཀྱི་རྒྱ་གར་དང་རྒྱ་གར་ལྟད་མོ་འཁྲབ་མཁན་ནང་དགའ་ཤོས་སུ། བུ་མོ་བུ་མོ་ཡིན། ག་དུས་ད་ལྟ་སྔོན་མ། ད་ལྟ་སྔོན་མ་ལ་ནི། སྔོན་མ་སུ་རེད། ད་ལྟ་སུ་རེད། ད་ལྟ་འདི་རེད་ག་ས་དེ། ད་ལྟ་འདི་རྒྱ་ཤོས་སུ་འདུག་ཀ་ཊི་ན་ཀེབ། སུ། ཏྲེད། སུ་རེད་སྒྲོལ་མ། ཨོ། དི་པི་ཀ་པ་དུ་ཀོན། ཚ་དྲི་བ་རྒྱས་མ་ཞིག་མེད། ད་ག་རང་ཡིན། ཨ་ནི་སུ་ཐོབ་སོ། ཌྲོ་ཌྲོ། ཌྲོ་ཆ་མ་སི། པཱ་ལགས་གཉིས། ཨ་ལས་ངག་བསྟན་འཛིན་འོང་ངག་བསྟན་འཛིན་བ་ལི་ལ་ས། འོ་ད་གཉིས་ཀ་ཌྲོ་ཆ་སོ། ཨ་ནི། ད་ག་རང་ཡིན་བརྙན་ཐུང་། བརྙན་ཐུང་ད་ག་རང་ཡིན། ཨ་ནི། གལ་སྲིད་རྣ་བ་འགྲོ་སོང་ན་ཧ་ཅིག་རེད་པཱ་ལགས། Subscribe. ཨ་ནི་གཞན་པ་ཧ་ཅིག་རེད། Like, share, subscribe. ཨོ་དེ་བྱེད་རོགས་བྱེད་ལ་རེ་ཞུ་ཡ་ཡིན་ལགས།